ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཟས་རིགས་དང་རྫས་ལུད་ཕྱིར་གཏོང་ཐད་ནས་བཀག་སྡོམ་བྱས་རྗེས། ཉེ་ལམ་ཨུ་རུ་སུས་དེ་ལ་རྒོལ་ལན་སློང་ཆེད། རྒྱ་མཚོ་ནག་པོ་ཡི་གྲུ་ཁ་བརྒྱུད་ནས་ཡུ་ཁུ་རེན་གྱི་འབྲུ་རིགས་སྐྱེལ་འདྲེན་སྐོར་གྱི་གྲོས་མཐུན་ནས་ཕྱིར་འཐེན་བྱས་ཡོད་པ་དང་། དེས་འབྲུ་རིགས་བདེ་འཇགས་ཀྱི་དཀའ་ངལ་འཕྲད་བཞིན་པའི་རྒྱལ་ཁབ་15་དག་ལ་ཡུ་ཁུ་རེན་ནས་འབྲུ་རིགས་ནང་འདྲེན་བྱེད་དུས་བདེ་འཇགས་སྐོར་གྱི་ཁག་ཐེག་མེད་པ་ཆགས་རྒྱུ་རེད་འདུག། Как только будет выполнено. ཨུ་རུ་སུ་གཞུང་གི་མགྲིན་ཚབ་པས་རྒྱ་མཚོ་ནག་པོ་ཡི་གྲོས་མཐུན་བརྒྱུད་ཨུ་རུ་སུའི་དགོས་འདུན་དེ་དག་སྐོང་ཐུབ་པ་ཡིན་ན། ཨུ་རུ་སུས་བསྐྱར་དུ་གྲོས་མཐུན་དེ་གཞིར་བཟུང་གིས་ལག་ལེན་བསྟར་རྒྱུ་ཡིན་ཞེས་བརྗོད་འདུག། ཨུ་རུ་སུས་ཡུ་ཁུ་རེན་ལ་དམག་བསླངས་པའི་ཤུགས་རྐྱེན་ངན་པ་དེ་བཞིན་ཉུང་དུ་གཏོང་ཐབས་སུ། ན་ནིང་ལོའི་དབྱར་ཁར་ཐུར་ཁེ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབད་བརྩོན་ལ་བརྟེན་ནས་གོང་ཞུས་གྲོས་མཐུན་དེ་བཞག་ཐུབ་ཡོད་པ་རེད། These initiatives. གྲོས་མཐུན་དེས་ཡུ་ཁུ་རེན་གྱི་འབྲུ་རིགས་ཐོན་བྱེ་བ་3་དང་ས་ཡ་2་ལྷག་ཙམ་གྱིས་རྒྱ་མཚོ་ནག་པོ་ཡི་གྲུ་ཁ་བརྒྱུད་ནས་ཕྱིར་གཏོང་བྱ་རྒྱུར་ཁག་ཐེག་བྱས་ཡོད། Hundreds of millions of ཡིན་ནའི་དེང་སྐབས་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་པའི་མི་དུང་ཕྱུར་འགའ་ཤས་དང་། འཛམ་བུ་གླིང་གི་འཛད་སྤྱོད་པ་ཚོ་ལ་འཚོ་བའི་འགྲོ་གྲོན་མཐོ་རུ་འགྲོ་བའི་དཀའ་ངལ་འཕྲད་རྒྱུ་རེད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཀྱང་ཨུ་རུ་སུའི་ཐག་གཅོད་དེས་ཚོང་ཟོག་གི་རིན་གོང་འཕར་བཅུག་སོང་ཞེས་སྐྱོན་བརྗོད་གནང་འདུག། We'll look at to see what else can be done. ང་ཚོས་ཡུ་ཁུ་རེན་གྱི་འབྲུ་རིགས་འཛམ་གླིང་ཁྲོམ་རའི་ནང་དུ་ཕྱིར་གཏོང་བྱེད་ཐུབ་པའི་ཐབས་ལམ་གཞན་པ། དཔེར་ན་ཡུ་ཁུ་རེན་གྱི་ད་ཡོད་ཀྱི་བྱེད་ཕྱོགས་ལ་རྒྱབ་སྐྱོར་བྱ་རྒྱུ་དང་། ལྕགས་ལམ་དང་གཞུང་ལམ་བརྒྱུད་ནས་འབྲུ་རིགས་ཕྱིར་གཏོང་བྱ་རྒྱུ་སོགས་ཐབས་ཤེས་འཐེན་བཞིན་ཡོད། ཡིན་ནའི་དྲང་པོ་ཅིག་ཐོག་ནས་བཤད་ན། དེས་ཨུ་རུ་སུའི་འབྲུ་རིགས་མཚོན་ཆ་ཅིག་ཏུ་འགྱུར་བའི་གྱོང་གུད་དེ་གུན་གསབ་བྱ་ཐུབ་རྒྱུ་ཁག་པོ་ཡིན་གྱི་རེད། Russia weaponizing food. དེ་ཡང་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཐེབས་བཞིན་པའི་ཨ་ཧྥེ་རི་ཁ་རྒྱལ་ཁབ་ཚོ་ལ་ད་རེས་དམིགས་བསལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་རེད་ཅེས་མི་ཆོས་རིང་ལུགས་སྐོར་གྱི་འབྲེལ་ཡོད་མི་སྣས་བརྗོད་འདུག། It's not just grain. ད་ལྟ་འབྲུ་རིགས་གཅིག་པུ་མ་རེད། རྫས་ལུད་ཀྱང་ཡུ་ཁུ་རེན་ནས་ཕྱིར་གཏོང་བྱེད་ཐུབ་ཀྱི་ཡོད་མ་རེད། དེ་འབྲུ་རིགས་ཐོན་སྐྱེད་གཞི་རྒྱ་ཆེན་པོ་བྱེད་མཁན་ཚོ་ལ་ཆ་མཚོན་ན་ཧ་ལས་པ་གལ་ཆེན་པོ་ཆགས་ཡོད། Food on a mass scale. དེ་ཡང་བཀྲེས་སྐོམ་གྱི་སྡུག་བསྔལ་ཆེ་རུ་འགྲོ་བཞིན་པ་དང་བསྟུན་ནས། ཨ་རི་ཡིས་དེ་ཡི་ཐད་ལ་མི་ཆོས་རིང་ལུགས་ཀྱི་རོགས་སྐྱོར་ལ་རྒྱབ་སྐྱོར་བྱེད་དགོས་ཞེས་འབོད་སྐུལ་བྱེད་བཞིན་འདུག། The US should ཨ་རི་ཡིས་རྒྱལ་ཁབ་15་དག་གི་ནང་དུ་མིའི་ཚེ་སྲོག་སྐྱོབ་ཐབས་ཆེད་དུ་སྒོར་མོ་འགྲོ་སོང་གཏང་དགོས་རེད་བསམ་གྱི་འདུག། Countries who need it the most. ཡུ་ཁུ་རེན་གྱི་དཔོན་རིགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཨུ་རུ་སུ་གཞུང་འཛིན་གྱི་ཐག་གཅོད་དེས་ཁོ་ཚོའི་ཕྱིར་གཏོང་ལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་ཡིན་ཡང་། ཁོ་ཚོ་ཡིས་ད་ལྟ་འབྲུ་རིགས་ཕྱིར་གཏོང་ཐད་ནས་ཐབས་ལམ་གཞན་པ་འཚོལ་བཞིན་ཡོད་ཅེས་འགྲེལ་བརྗོད་བྱས་འདུག། ཡང་དེ་དང་དུས་མཚུངས་སུ་རེས་གཟའ་མིག་དམར་ཉིན་ལ་ཕོ་ལན་རྒྱལ་ཁབ་ཀྱི་སོ་ནམ་ཞིང་ལས་སྡེ་ཚན་གྱི་དཔོན་པོ་རོ་བར་ཊི་ཐེ་ལར་སི་ལགས་ནས་ཨུ་རུ་སུའི་འབྲུ་རིགས་དེ་གོ་མཚོན་ལ་བསྒྱུར་གྱི་ཡོད་པ་དང་། ཡུ་རོབ་མནའ་འབྲེལ་གྱིས་གཞི་རྩའི་རྨང་གཞི་འཛུགས་སྐྲུན་ལ་ལེགས་བཅོས་བཏང་ནས་ཡུ་ཁུ་རེན་གྱི་འབྲུ་རིགས་ཕྱིར་གཏོང་སྐོར་ལ་རམ་འདེགས་བྱེད་དགོས་པའི་འབོད་སྐུལ་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།